ད་རིང་འདི་ང་ཚོ་གོང་ས་ཏཱ་ལའི་བླ་མ་མཐོ་སློབ་ནས་ཨ་ནི་པར་སྐྲུན་ཞུས་པའི་གི་དཔེ་དེབ་ཞིབ་འཇུག་གི་སྒྱུ་རྩལ་ཟེར་བ་དེ་ཨ་ནི་དབུ་འབྱེད་མཛད་སྒོ་ཐོག་ལ་ཡ་ཕེབས་པའི་ཨ་ནི་སྐུ་མགྲོན་གཙོ་བོ་བོད་ཀྱི་དཔེ་མཛོད་ཀྱི་ངེས་སྟོན་པ་མཁས་པའི་དབང་པོ་དགེ་བཤེས་ལྷག་རྡོར་མཆོག་དབུས་པའི་གི་ཨ་ནི་དམིགས་བསལ་སྐུ་མགྲོན་དགེ་བཤེས་ལྷ་རམས་པ་བློ་བཟང་སྙན་གྲགས་མཆོག་དང་། ད་ག་ནང་བཞིན་གྱི་ཅིག་གི་གཤམ་ལ་ཡར་བཞུགས་བསྡད་མཁན་གྱི་ཨ་ནི་མཁས་པའི་དབང་པོ་རྣམ་པ་དང་། ཨ་ནི་ཐུགས་སྣང་ཅན་གྱི་དེ་འདུག་སེ་ཕེབས་བསྡད་མཁན་ཚང་མ་ལ་ལས་ངས་བོད་ཕྲུག་ཁྱིམ་སྡེ་གི་ཚོགས་སྡེ་ངོས་ནས་རྣམ་པ་ལྷན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་སྦྲགས། ཨ་ནི་ང་ད་རིང་དེ་ག་ཚོད་རེད། ངོ་བཅར་ཞུ་ཡས་དེ་གཅིག་ཕ་གིའི་ག་ཚོད་རེད། མཁས་པའི་གི་དབང་པོ་གི་གྲས་ལ་དེ་འདྲའི་རྩ་བ་ནས་མེད། ཨ་ནི་ད་དཔེ་དེབ་དེ་ག་ཚོད་རེད། གོང་ས་ཏཱ་ལའི་བླ་མའི་མཐོ་སློབ་ཀྱིས་ཨ་ནི་འདུག་སེ་ནས་པར་སྐྲུན་ཅིག་གནང་བ་ཡིན་ཙང་། དེ་དང་འབྲེལ་བའི་ད་འཛིན་སྐྱོང་ཐོག་ནས་ཨ་ནི་རེ་བ་ཡོད་པའི་ཆ་ནས་ཨ་ནི་དེ་ཅིག་ད་རིང་འདི་མའི་ལས་དོན་གལ་ཆེན་པོ་དེ་ལ་ཅིག་ཨ་ནི་ངོ་ཚབ་ཚུལ་དུ་ཨ་ནི་ཅིག་ཕ་གིར་བཅར་ཡ་ཅིག་དང་། དེ་འདྲ་ཅིག་གི་ཚུལ་དུ་ཨ་ནི་དེ་འདུག་སེ་ནས་རྣམ་པ་ཚོ་མདུན་ལ་འདུག་སེ་ལངས་ཡ་དེ་ཆགས་བསྡད་ཀྱི་ཡོད། ཨ་ནི་རྩ་བའི་ག་ཚོད་རེད། ད་རིང་དེ་བཀའ་མོལ་གནང་ཡ་དེ་གཙོ་བོ་དེ་ང་མ་རེད། སྤྱིར་བཏང་ང་ཚོ་དེ་སྤྱི་ཁྱབ་གཙོ་འཛིན་མཆོག་ནས་ཨ་ནི་དེ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ད་སྤྱི་ཁྱབ་གཙོ་འཛིན་མཆོག་ད་རིང་ཛ་དྲག་གི་ཨ་ནི་ཅིག་ཕྱོགས་བསྐྱོད་གནང་དགོས་བྱུང་བ་སོང་ཙང་། ཨ་ནི་གཙོ་འཛིན་མཆོག་ནས་ཨ་ནི་འདི་ང་དེར་མར་འགྲོ་དགོས་རེད་ཟེར་བཞིན་ནས་ཨ་ནི་འདི་འདྲས་སེ་བཀའ་ཕེབས་སོང་། འདི་འདྲས་ཀྱི་ཐོག་ནས་ཨ་ནི་འདུག་བཅར་བྱས་པ་ཅིག་ཡིན། ཨ་ནི་ད་སྤྱིར་བཏང་ཅིག་ད་རིང་ང་དེ་ལངས་བྱས་བཞིན་ད་ལྟ་ང་ཚོ་དཔེ་དེབ་དང་འབྲེལ་བའི་རེད། ད་ག་ནང་བཞིན་གྱི་ཞིབ་འཇུག་དང་འབྲེལ་བའི་རེད་རེད་བ། འདི་འདྲས་ཀྱི་ཅིག་ཕ་གི་ལེགས་སྐྱེས་ཅིག་རྣམ་པ་ཚོ་ལ་ཡང་ཅིག་ཕུལ་བསྡད་ནི་རེད། ག་ཡང་མེད་རེད་བ། སོ་དེ་ཡིན་དུས་ག་ལ་ཨ་ནི་ད་ངས་དེ་ད་རིང་ག་རེ་ཞུ་འདོད་བྱུང་ལབ་པ་ཡིན་ན། ད་ད་ལྟ་དེ་ཅིག་ང་རང་ཚོ་དེབ་དེ་དང་འབྲེལ་བའི་ད་ཚོགས་པ་ཞིག་ཡོད་རེད་བ། གོང་ས་ཏཱ་ལའི་བླ་མའི་མཐོ་སློབ་ཞིག་ཡོད་རེད་བ། དེའི་གི་ཡང་ཅིག་ལོ་རྒྱུས་ཕྲན་བུ་ཅིག་ངས་ཞུས་ན་བསམ་སོང་། གང་ཡིན་ཟེར་ན་དེ་ཡང་ཤེས་མཁན་ཡང་མང་པོ་ཡོད་རེད་ལ། ཡང་མ་ཤེས་མཁན་ཡང་མང་པོ་ཡོད་རེད། ལྷག་པར་དུ་ད་རིང་དེ་དེ་འདྲས་སེ་ཨ་ནི་བརྙན་འཕྲིན་ཅིག་བརྒྱུད་ནས་འདི་འདྲས་འགྲོ་གི་ཡོད་ཙང་། ཡང་ཅིག་མང་ཚོགས་ཅིག་ལ་ཡང་ཏཱ་ལའི་བླ་མ་མཐོ་སློབ་དེའི་ཐོག་ལ་ཕྲན་བུ་ཅིག་བཤད་ན་བསམ་བཞིན་དེ་འདྲས་ཀྱི་ཐོག་ནས་ངས་ཚིག་ཁ་ཤས་ཅིག་ཞུ་ཡས་ལ་ནི་འབད་བརྩོན་ཞུ་གི་ཡིན། ད་རྩ་བའི་ཅིག་འདི་འདྲས་རེད། ད་ང་ཚོ་ཏཱ་ལའི་བླ་མ་མཐོ་སློབ་འདི་ང་ཚོའི་ལྷ་སྐུ་རྗེ་བཙུན་པད་མ་བཀའ་ཟུར་རྗེ་བཙུན་པད་མ་མཆོག་གི་ད་འཆར་སྣང་ཅིག་ཆགས་བསྡད་ཀྱི་ཡོད་རེད། ཕ་གི་མཐོ་སློབ་འདི་ཨ་ནི་ཅིག་གི་ག་ཚོད་གནའ་དེང་གི་ཟེར་ན་མི་འདུག་གཤོག་པ་གཉིས་ལྡན་གྱི་ཨ་ནི་ཅིག་ད་ཅིག་གི་སློབ་སྦྱོང་བྱེད་ས་གི་བསྟི་གནས་རུ་ཅིག་དེ་འདྲས་ཅིག་ལ་ཡ་ཨ་ནི་ཐུགས་རེ་བཅངས་གནང་ཡོད་རེད། སོ་དེ་ཡིན་དུས་སྐབས་ལ་ཡ་ཨ་ནི་ད་ལྟ་ང་ཚོ་དྲི་བ་ཞིག་སླེབས་ཀྱི་ཡོད་རེད་བ། ད་ལྟ་ང་ཚོ་དེ་ཝཱ་ཎ་ཆེས་མཐོའི་མཐོ་སློབ་ཡོད་རེད། ད་ག་ནང་བཞིན་དེ་ས་རཱ་མཐོ་སློབ་ཡོད་རེད། ད་ག་ནང་བཞིན་ཕ་གི་ནོར་བུ་གླིང་ག་ཕ་གི་མཐོ་སློབ་ཡོད་རེད། ཨ་ནི་ཡང་ཏཱ་ལའི་བླ་མ་ཟུར་དུ་ཅིག་བཙུགས་དགོས་ཡས་ཀྱི་ག་རེ་ཡིན་ན་ཟེར་དེ་དྲི་བ་ཅིག་ཡང་སེ་སླེབས་བསྡད་ཡས་ཀྱི་གནས་སྟངས་དེ་ཆགས་བསྡད་ཀྱི་འདུག་སོ་དེ་འདྲ་ཡིན་དུས་སྐབས་ལ་ཡ་ད་འདི་གཅིག་འདི་རེད། ད་ང་ཚོ་ལོ་60ཅིག་རིང་ལ་ཡ་ད་ང་ཚོ་རྒྱ་གར་གྱི་མཐོ་སློབ་ལ་ཡང་ང་ཚོ་སློབ་ཕྲུག་མང་པོ་ཞེ་པོ་ཅིག་འགྲིམས་གནང་ཡོད་རེད་བ། འགྲིམས་བྱས་བྱས་ནས་མཐའ་མ་ད་ཁོང་ཚོ་ཐོན་ནས་ཨ་ནི་ཚུར་ལ་ཕེབས་ཡོང་དུས་སྐབས་ལ་ཡ། ཨ་ནི་སྔས་མ་ཅིག་གི་ད་འཛིན་གྲྭ་དང་པོ་ནས་བྱས་ནས་12བར་དུ་གི་ཅིག་བོད་པའི་གི་ཨ་ནི་སྐད་དང་ཡི་གེ་དང་ཨ་ནི་རིག་གཞུང་དང་ད་དེ་འདྲའི་གོམས་གཤིས་མང་པོ་ཅིག་བསླབས་བྱས་པ་འདི། ཨ་ནི་འཛིན་གྲྭ་12ཚར་བྱས་ནས་ཨ་ནི་མཐོ་སློབ་འགྲོ་དུས་སྐབས་ལ་ཡ། ཨ་ནི་དུས་ཚོད་དང་ཨ་ནི་ཅིག་འབྲེལ་མེད་རུ་ཆགས་བྱས་བྱས་ནས་རེད་བ། རྒྱ་གར་མཐོ་སློབ་ད་རྒྱ་གར་རྒྱལ་ཡོངས་ནང་ཡོད་རེད་བ། ཚང་མ་དུས་གྲམ་དེ་དུས་ད་དུས་ཚོད་ཀྱི་སྐོར་ལ་མཐོ་སློབ་ནང་ཡ་འགྲོ་དུས་སྐབས་ལ་ཡ། ཨ་ནི་ཅིག་གི་དེ་སྔ་གི་ལོ་12་13སྦྱངས་བྱས་པའི་གི་ཨ་ནི་ཅིག་བོད་པའི་གི་ཆོས་དང་རིག་གཞུང་གོམས་གཤིས་དུས་ཚོད་རིགས་འདི་ཨ་ནི་ཅིག་འབྲེལ་བ་མེད་རྒྱུ་རེད་འདུག་ཆགས་བྱས་ནས་ཨ་ནི་སྔོན་མའི་གི་ཁྲ་ལི་ཁྲིམས་པའི་ཤེས་བསྡད་པའི་གོ་ཕར་བྱས། རྗེས་མ་ཚུར་ཡོང་དུས་སྐབས་དེ་སྟོང་ཆ་ཞིག་ག་ཚོད་ཅིག་ད་ཡོད་པ་ཅིག་ད་ཚང་མས་ཀྱི་གསུང་གི་ཡོད་རེད། ཅིག་དེ་ཅིག་འཐུས་ཅིག་ཤོར་ཡོད་པ། སྟོང་ཆ་ཅིག་ཡོད་པ་ཅིག་ཚང་མས་ཀྱི་གསུང་གི་ཡོད་རེད། བྱས་ཙང་དེ་སྟོང་ཆ་དེ་བསྐང་ཡས་ལ་ཡ། ཨ་ནི་ད་མ་གི་ཏཱ་ལའི་བླ་མ་མཐོ་སློབ་དེ་ཟུར་དུ་བཙུགས་དགོས་ཡས་ཀྱི་གནས་སྟངས་དེ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ད་ང་ཚོ་མ་གི་ལ་ཆ་བཞག་གི་ཡིན་ན། སྤྱིར་བཏང་དེང་དུས་ཀྱི་སློབ་སྦྱོང་ད་ད་ལྟ་ཚན་རིག་དང་ད་ག་ནང་བཞིན་གྱི་ཅིག་ག་ཚོད་རེད་ད། པོ་རོ་ཕེ་ཤ་ནལ་གྱི་ཅིག་ཡོད་རེད་པ། ད་དེ་འདྲས་ཀྱི་ཕ་གི་གི་སློབ་སྦྱོང་བྱེད་ས་ཡོད་མ་རེད་མ་གཏོགས་གཞན་ ཅིག་དེང་དུས་ཀྱི་ཅིག་རིག་གསར་གྱི་ད་སློབ་སྦྱོང་ཅིག་ཡོད་རེད་བ། ང་ཚོ་སྒྱུ་རྩལ་གྱི་ཅིག་ཡོད་རེད་བ། དེའི་རིགས་ད་མཐོ་རིམ་གཞན་པ་ལ་ག་རེ་ཡོད་པ་དེ་གཅིག་པ་གཅིག་རྐྱང་མ་གི་ཏཱ་ལའི་བླ་མ་མཐོ་སློབ་ཡོད་རེད། ད་ག་ནང་བཞིན་གྱི་ཅིག་མ་གི་ཏཱ་ལའི་བླ་མ་མཐོ་སློབ་སློབ་ཚན་འདི་ཚོ་ཕྱིན་ཅིག་མཐའ་མའི་གི་ཅིག་ཕ་གི་མཇུག་འབྲས་དེ་ཡང་སྦེང་ལོར་གྱི་མཐོ་སློབ་རྒྱ་གར་གྱི་མཐོ་སློབ་ཕྱིན་བྱས་པ་དང་ལག་ཁྱེར་གཅིག་པ་གཅིག་རྐྱང་རེད། ཁོ་མར་ཐོན་ཡོང་དུས་ག་ལ་ཁོ་གཅིག་པ་གཅིག་རྐྱང་རག་ཡས་ཀྱི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ན་དེར་མཐུན་པ་གཅིག་ག་རེ་ཡོད་ལབ་པ་ཡིན་ན། ཨ་ནི་མ་གི་ལ་ཡ་ལོ་རིམ་ག་ཚོད་ད་ལྟ་གཅིག་གི་ཉེ་བའི་གཙུག་ལག་རབ་འབྱམས་པ་ཡོད་རེད་བ། ཉེ་བའི་གཙུག་ལག་རབ་འབྱམས་པ་གི་ལོ་དང་པོ་གཉིས་པ་བར་དུ་ལ་ཡ་སློབ་ཕྲུག་ཚང་མ་ལོ་བོད་ཀྱི་སྐད་ཡིག་དེ་ངེས་པར་དུ་ལེན་དགོས་ཀྱི་ཡོད་རེད་ལ། དེ་ནང་བཞིན་གྱི་ཁོ་ཕ་གི་བསླབ་གཞི་ཡོད་རེད། དེ་ནང་བཞིན་དེ་ལ་ཡིག་ཚད་བཏང་དགོས་ཀྱི་ཡོད་རེད། ཁོ་ཆ་ཚང་བྱེད་དགོས་ཀྱི་ཡོད་རེད། སོ་དེ་ཡིན་དུས་ག་ལ་ཨ་ནི་ཅིག་ད་ཕ་གི་ཏཱ་ལའི་བླ་མ་མཐོ་སློབ་འགྲོ་བ་ཡིན་ན། དེང་དུས་ཀྱི་ཅིག་ཕ་གི་ད་སློབ་སྦྱོང་ཅིག་བྱེད་མཁན་ཅིག་ཡིན་པ་ཡིན་ན། ཨ་ནི་གང་ལྟར་བོད་ཡིག་འདི་ཨ་ནི་མུ་མཐུད་ནས་འགྲོ་ཡ་ཅིག་དང་། ད་ག་ནང་བཞིན་ཕ་གི་ཅིག་ཏཱ་ལའི་བླ་མ་མཐོ་སློབ་ཁོར་ཡུག་ཁོ་རའི་ནང་ལོགས་ལ་ཡ་ཨ་ནི་བོད་པའི་གི་ཅིག་སྐད་དང་རིག་གནས་དང་དེ་ཚོའི་ཡང་ཅིག་ག་ཚོད་རེད། ཁོར་ཡུག་དེ་ཡོད་པ་ཡིན་ཙང་། ཨ་ནི་དེ་ལ་བརྟེན་པའི་གི་ཨ་ནི་ཡང་ཅིག་ཡང་སྤུ་གུ་དེ་ཚོ་གི་རང་བཞིན་གྱི་ཅིག་ཡང་དེ་ཚོ་མ་བརྗེད་པ་ཅིག་ཡོད་རེད་བ། ད་བག་ཆགས་དེ་ཚོ་དེ་གི་འོ་དེ་འདྲས་ཀྱི་གནད་འགག་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་ནང་ད་གལ་ཆེ་བ་ཅིག་དེ་ག་རེ་ལབ་ན། ཨ་ནི་མ་གི་ལ་ད་ལྟ་ང་ཚོ་བོད་ཀྱི་རིག་གནས་ཀྱི་ཆེད་སྦྱོང་ཟེར་ཅིག་ཟུར་དུ་བཙུགས་ཡོད་རེད། ཟུར་དུ་ཡོད་རེད། དེ་ད་སྤྱིར་བཏང་ང་ཚོ་གཅིག་གི་ག་ཚོད་རེད་དེ། མཐོ་རིམ་སློབ་གྲྭ་འདི་ང་2013ལོ་ལ་ཡ་ད་ལྟ་ང་ཚོ་མེ་སོར་གྱི་ཁྱབ་ཁོངས་ལ་ཡ་ད་འདུག་བྱས་ནས་བྱས་པ་རེད། དེའི་རྗེས་ལ་ད་ལྟ་ག་ཚོད་རེད། རྒྱ་གར་གྱི་ཕ་གི་ཤེས་ཡོན་སྲིད་བྱུས་གསར་པ་དེའི་གི་ནང་རྒྱུ་མཚན་གཅིག་གི་ཐོག་ནས་ཨ་ནི་ཡང་ང་ཚོ་ཕ་གི་མེ་སོར་གཙུག་ལག་སློབ་གཉེར་ཁོངས་ལ་བསྡད་པ་ཡིན་ན་ཁོ་ཏག་ཏག་བསྡད་ཀྱི་མེད་པ་ཅིག་རེད། ང་ཚོ་དེ་ས་ཆ་དེ་སྦེང་ལོར་ཁོངས་ལ་འཁེལ་གྱི་ཡོད་ཙང་ཁོ་སྦེང་ལོར་ཁོངས་ལ་འགྲོ་དགོས་ཡ་གི་གནས་སྟངས་ཆགས་ཡིན་ཙང་། ཨ་ནི་2018ནས་བྱས་ནས་ད་སྦེང་ལོར་ཡ་འདུག་ཟེར་ནས་བཅོས་བྱས་ནས་བྱས་ཙང་ད་གང་ལྟར་དེང་དུས་ཀྱི་སློབ་སྦྱོང་བྱས་དེ་ཚོ་བྱས་འདིའི་སྒང་ད་ལྟ་བོད་ཀྱི་ཆེད་སྦྱོང་གི་དེ་ཚོ་ཆ་ཚང་ཅིག་ཨ་ནི་ངོས་ལེན་བྱས་བྱས་ད་མ་གི་ལ་ག་རེ་ཡོད་ལབ་ན། ཨ་ནི་བོད་ཀྱི་རིག་གནས་ཆེད་སྦྱོང་ལ་ཡ་ཨ་ནི་ཅིག་ག་ཚོད་རེད། རྒན་པའི་གཙུག་ལག་རབ་འབྱམས་པ། གཙུག་ལག་རབ་འབྱམས་པ། ཨ་ནི་བུ་རམས་པ། ཨ་ནི་ཞིབ་འཇུག་ཅིག་ཡོད་རེད་བ། ད་འདི་དེ་ཆ་ཚང་ཅིག་དེ་ཡང་ཨ་ནི་ཅིག་ང་རང་ཚོ་གི་ག་ཚོད་རེད། མ་གི་ཏཱ་ལའི་བླ་མ་མཐོ་སློབ་རང་གི་ཨ་ནི་འཛིན་སྐྱོང་སྤེལ་གསུམ་ཆ་ཚང་བྱས་ཡོད་མཁན་ཅིག་ཐ་ན་དྲི་ཤོག་བཟོ་ཡས་ཡིན་ནའི་རེད། ཚང་མ་ད་ངོས་འཛིན་དེ་སྦེང་ལོར་མཐོ་སློབ་ཁོངས་ཡོད་རེད། དེ་ཡིན་ནའི་ཕ་གི་གི་དྲི་ཤོག་བཟོ་ཡས་རེད། བསླབ་གཞི་བཟོ་ཡས་རེད། ག་རེ་ཡོད་པ་ཡིན་ན་ཆ་ཚང་ཅིག་མ་གི་ག་ཚོད་རེད། ད་བདག་དབང་དེ་ཨ་ནི་གོང་ས་ཏཱ་ལའི་བླ་མའི་མཐོ་སློབ་ལ་ཡ་ཨ་ནི་དེ་འདྲ་ཡོད་བསྡད་པ་ཞིག་འོ་ད་དེ་འདྲ་ཅིག་གི་ཨ་ནི་ཐོག་ནས་ཨ་ནི་ད་ཕ་གི་འགྲོ་སྡོད་དུས་སྐབས་ལ་ཡ་ཨ་ནི་ད་དང་པོ་དེ་ག་ཚོད་རེད། ད་ལྟ་ང་ཚོ་ཞིབ་འཇུག་གི་སྐབས་དང་པོའི་སྐབས་དེ་ལ་ཨ་ནི་ད་ལྟ་ང་ཚོ་ཨོ་གླིང་ནས་ད་ག་ཚོ་ཨོ་སི་ཀྲི་ལི་ཡ་ནས་ད་ལྟ་སློབ་དཔོན་བསོད་ནམས་ཕལ་ཆེར་ཐག་གཅོད་ཡིན་པ་ཡོད་རེད་བ། ཁོ་ན་ཨ་ནི་གདན་ཞུ་གནང་བྱས་བྱས་ནས་དེའི་སྐབས་ལ་ཡ་ཨ་ནི་ཅིག་ད་ལྟ་ཁོ་རང་གི་གཙོ་བོར་ཅིག་ཕ་གི་ཉམས་ཞིབ་དང་འབྲེལ་བའི་ཞིབ་འཇུག་དང་འབྲེལ་བའི་ཕ་གི་ཅིག་ལམ་སྟོན་ཞུ་ཡས་དེ་ཕ་གི་རྩ་འཛིན་ཡིག་ཆ་དེ་ད་ད་ལྟའི་གི་The Craft of Research ཟེར་དེ་དེ་གཞི་བཞག་པའི་ཐོག་ནས་ཨ་ནི་ཕ་གི་ག་ཚོད་སློབ་ཁྲིད་གནང་ཡས་རེད། ད་ག་ནང་བཞིན་ཟབ་སྦྱོང་གནང་ཡས་རེད། དེ་འདྲས་འདུག་གནང་ཡོད་རེད། དེ་འདྲས་གནང་བ་ལ་བརྟེན་ནས་ཨ་ནི་དེ་འབྲེལ་ཡོད་ཀྱི་ལས་བྱེད་རེད། ཕ་གི་འཛིན་སྐྱོང་རེད། ཚང་མས་ཀྱི་དཔེ་དེབ་འདི་ཨ་ནི་ཅིག་ག་ཚོད་རེད། ད་གལ་ཆེན་པོ་ཅིག་དང་ཅིག་གནད་འགག་ཆེན་པོ་ཅིག་ཡོད་པ་ཅིག་གཟིགས་བྱས་བྱས་ནས་ཨ་ནི་འདི་ལ་ད་ཅིག་ང་ཚོའི་བོད་ཡིག་ནང་ལོགས་ལ་ཡ་ག་ཚོད་རེད། ད་ཚུར་ཅིག་ག་ཚོད་རེད། ད་བསྒྱུར་ཡས་དེ་ཁོ་གལ་ཆེན་པོ་སྤྱིར་བཏང་ད་རྣམ་པ་ཚོ་མཁྱེན་མཁྱེན་རེད་པ་རེད། ཉམས་ཞིབ་ཀྱི་ཐོག་ལ་ད་ཅིག་གཞི་བཅོལ་སའི་གི་ཡིག་ཆ་སྐད་ཡིག་གཞན་པའི་ནང་ལ་དཔེ་མང་པོ་ཡོད་རེད། ཁོ་ཨིན་ཇིའི་ནང་ལ་ཡོད་རེད། དེ་ནང་བཞིན་སྐད་ཡིག་ག་རེ་ཡིན་ནའི་རྒྱ་གར་སྐད་ཡིག་ནང་ཡིན་ན་རེད། ཁོ་གཞི་བཅོལ་ས་མང་པོ་ལྟ་ས་ཡོད་རེད། ད་ང་རང་ཚོ་ཡང་སྐད་ཡིག་གཞན་པ་ལ་བརྟེན་མི་དགོས་ཐོག་ནས་རེད་བ། ཨ་ནི་ཅིག་གི་ཕ་གི་ག་ཚོད་རེད། བོད་ཡིག་སྐད་ཡིག་རྐྱང་པའི་གི་ཐོག་ནས་ཨ་ནི་ཅིག་ཉམས་ཞིབ་བྱེད་ཡས་ལ་ཡ་ཨ་ནི་ཟུར་དུ་ཉམས་ཞིབ་ཀྱི་ཆེད་དུ་ཨ་ནི་ཅིག་ཐབས་ལམ་དང་དེ་འདྲས་ཀྱི་ཨ་ནི་ཅིག་དེབ་ད་དེ་འདྲས་ཕལ་ཆེར་ཡོད་མ་རེད་ལབ་ནས་ཅིག་ལབ་ཐུབ་ཡས་ཀྱི་གནས་སྟངས་འདྲ་པོ་ཆགས་བསྡད་ཀྱི་ཡོད་རེད་བ། ད་ཅིག་བྱས་ན་ངས་མ་ཤེས་པ་ཡིན་སྲིད་ཀྱི་རེད་རེད་བ། སོ་དེ་ཡིན་དུས་ག་ལ་བྱས་ཙང་དེ་ཡིན་དུས་ད་དེ་ང་ཚོ་ཅིག་གི་ཏཱ་ལའི་བླ་མའི་གི་མཐོ་སློབ་ཙམ་མ་ཡིན་པའི་གི་གཞན་ཡང་ཨ་ནི་ང་རང་ཚོ་ད་བོད་པའི་གི་སྐད་དང་ཡི་གེ་གི་ཐུགས་སྣང་ཡག་པོ་ཡོད་མཁན་གཞི་རྩ་ཡག་པོ་ཡོད་བསྡད་མཁན་ཨ་ནི་ཉམས་ཞིབ་བྱེད་ཡས་ཅིག་ཡིན་པ་ཡིན་ན། ཨ་ནི་དེ་ཚོ་ལས་ཅིག་འདི་ད་ལྟ་དེབ་འདི་ཨ་ནི་ཕན་ཐོགས་པོ་ཅིག་དང་ག་ཚོད་རེད། གནད་འགག་ཆེན་པོ་ཅིག་ཡོད་པ་ཅིག་ཨ་ནི་གཟིགས་བྱས་བྱས་ནས་ཨ་ནི་འདི་ད་འདུག་ཟེར་ནས་ཨ་ནི་དཔེ་སྐྲུན་གནང་ཡས་ལ་ཡ་འདུག་ཟེར་ནས་ འཆར་གཞི་བསྒྲིགས་ཨ་ནི་དཔེ་སྐྲུན་གནང་ཡས་འདུག་བྱས་ཤིང་ད་དེའི་ཐོག་ལ་ཡ་ད་གཙོ་བོ་ཅིག་ག་ཟེར་ད་ད་ལྟའི་ང་ཚོ་མདུན་ལ་ཡ་དེབ་དེ་སླེབས་ཐུབ་ཡས་དེ་ད་གཙོ་བོ་དེ་ཅིག་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཨོ་གླིང་གི་ད་ལྟ་སློབ་དཔོན་བསོད་ནམས་ཐག་གཅོད་ལགས་རེད། ད་ག་ནང་བཞིན་གྱི་ད་ལོ་ཙཱ་བ་ལུང་རྟོགས་ལགས་རེད་བ། རེད། ད་ག་ནང་བཞིན་གྱི་ཅིག་ད་ལྟ་ང་ཚོ་དེ་དགེ་བཤེས་ལྷ་རམས་པ་བློ་བཟང་སྙན་གྲགས་ད་གཙོ་བོ་འགན་ཐོག་མཐའ་བར་གསུམ་ད་འགན་དེ་ཨ་ནི་རྒན་ལགས་ཚོ་བཞེས་གནང་བྱས་བྱས་ནས་ཨ་ནི་ད་ད་རིང་དེ་ང་ཚོ་དེ་དཔེ་དེབ་དེ་མདུན་ལ་ཡ་འདུག་བྱུང་ཡོད་རེད། བྱས་ཙང་དེ་ཡིན་དུས་ག་ལ་ཡ་འདི་ངས་གོ་སྐབས་ཟིན་བྱས་ནས་ཨ་ནི་བོད་ཕྲུག་ཁྱིམ་སྡེ་གི་ཨ་ནི་ཅིག་དབུས་སྤྱི་ཁྱབ་འཛིན་སྐྱོང་དང་། ད་ག་ནང་བཞིན་གྱི་ཅིག་ག་ཚོད་རེད་མ་གི་༸གོང་ས་ཏཱ་ལའི་བླ་མའི་མཐོ་སློབ་འཛིན་སྐྱོང་ཚང་མའི་གི་ངོ་ཚབ་ཞུས་བྱས་ནས་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ཅིག་ག་ཚོད་རེད་ད་ད་དེ་དཔེ་དེབ་འདི་གི་ཨ་ནི་ཕ་གི་ཅིག་གི་ད་ཅིག་རྒྱུན་གྲོན་རེད་བ་ཅིག་འདི་པར་སྐྲུན་གྱི་ཅིག་ཕ་གི་མཐུན་འགྱུར་འདི་ད་ལྟ་ང་ཚོ་སུད་སི་གི་རོགས་ཚོགས་ཀྱིས་འདུག་གནང་ཤག་ད་རིང་དེ་ང་ཚོ་དེ་ག་ཚོད་འདིའི་ཐོག་ད་ལྟ་ང་ཚོ་ཅིག་ད་ལྟ་དཔེ་དེབ་དབུ་འབྱེད་ཀྱི་དེའི་ཐོག་ལ་ཡ་ད་ལྟ་བོད་ཀྱི་དཔེ་མཛོད་ཁང་ནས་ཨ་ནི་དེ་ལ་ཡ་ཅིག་མཐུན་འགྱུར་འདུག་གནང་བྱས་བྱས་ནས་བྱུང་བ་ཡིན་ཙང་ཨ་ནི་ངས་དེའི་གོ་སྐབས་ཟིན་བྱས་ནས་ད་ལྟ་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་དབུ་འཛིན་གཙོས་པའི་གི་ཨ་ནི་ཅིག་གི་ལས་བྱེད་ཚང་མ་ལ་ཡ་ག་ཚོད་རེད་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་དང་འབྲེལ་བའི་དོན་དུ་ང་གཅིག་ག་རེ་ཞུ་འདོད་ཞུས་པ་ཡིན་ན་ད་ལྟ་གཅིག་འདི་ཞུ་འདོད་ཞུ་ད་དེ་རིང་འདི་ངས་གཅིག་གི་ད་ང་ཚོ་མ་གི་ད་ལྟ་༸གོང་ས་ཏཱ་ལའི་བླ་མའི་མཐོ་སློབ་ཀྱི་དེའི་ནང་ལོགས་ད་ལྟ་ཆེད་སྦྱོང་ཅིག་ཡོད་རེད་བ། ཆེད་སྦྱོང་དེའི་ནང་ལོགས་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ཕོ་མོ་ཁྱད་མེད་རེད་བ། ཨ་ནི་ད་ག་ནང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། ཅིག་གི་སེར་སྐྱ་ཕོ་མོ་ཁྱད་མེད། འོ་ད་གང་ལྟར་སུ་ཕེབས་ཀྱི་ཡོད་ནའི་ཕ་གི་འགྲིག་བསྡད་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཅིག་ད་དེ་ལ་ཡ་ཅིག་མི་མཐུན་རྐྱེན་ཅིག་ཡོད་རེད། ད་དེ་ལ་ཡ་ཅིག་ཕ་གི་སློབ་སྦྱོང་བྱེད་ཡས་ཀྱི་མཐུན་རྐྱེན་སྦྱར་ཐུབ་ཀྱི་མེད་པ་ཡིན་ན། དམིགས་བསལ་གྱི་ཆེད་སྦྱོང་ཐོག་ལ་ཡ་སློབ་སྦྱོང་བྱེད་མཁན་ཡོད་པ་ཡིན་ན་དེ་ལ་ཡ་ང་ཚོ་བོད་ཕྲུག་ཁྱིམ་སྡེ་གི་རིན་མེད་ཐོག་ནས་ང་ཚོ་མཐུན་རྐྱེན་དེ་ཚོ་སྦྱར་གནང་གི་ཡོད་རེད། བྱས་ཙང་འདི་ཡང་ད་རིང་ཅིག་རྣམ་པའི་བརྒྱུད་ནས་ཅིག་ཡང་ཅིག་ག་ཚོད་ནས་ཅིག་ཞུས་པ་ནས་ཡང་མང་པོ་ཅིག་ཅིག་བྱས་ན་མཁྱེན་འགྲོ་ཡས་ཀྱི་གནས་སྟངས་ཅིག་ཆགས་ཡོང་དུས་འདི་ངས་ཅིག་ཞུ་འདོད་བྱུང་། བྱས་ཙང་དེ་ཡིན་དུས་ད་ལྟ་མ་གི་ཅིག་ཆེད་སྦྱོང་གི་ཐོག་ལ་ཡ་ད་ཉེ་བའི་གཙུག་ལག་རབ་འབྱམས་པ་ཡིན་ན་རེད། གཙུག་ལག་རབ་འབྱམས་པ་ཡིན་ན་རེད། འབུམ་རམས་པ་ཡིན་ན་རེད། ད་ཞིབ་འཇུག་ཉམས་ཞིབ་པ་འདི་འདྲ་གནང་མཁན་ཡིན་ན་ཅིག་དེའི་སྐབས་ཀྱི་ཕ་གིའི་སློབ་ཡོན་འདི་ཨ་ནི་བོད་ཕྲུག་ཁྱིམ་སྡེ་རང་གིས་འདུག་སྦྱར་ཡས་ཀྱི་དེ་འདྲས་ཅིག་ང་ཚོ་མཐུན་རྐྱེན་སྦྱར་ཡོད་རེད་ཟེར་ནས་དེ་ཅིག་ཞུ་འདོད་བྱུང་། གཉིས་པ་ཅིག་རྩ་བའི་དེ་མ་གི་ད་ལྟ་ཆེད་སྦྱོང་ཟེར་དེ་སྔས་མ་ང་ཚོ་གཙོ་བོ་དེ་སུ་ལ་དམིགས་ལབ་ན་ང་ཚོ་ད་བོད་ལ་ཡོད་མཁན་གྱི་ཅིག་ང་ཚོ་ཅིག་ལོ་གཞོན་གཞོན་སྐྱེས་སུ་ཡོད་རེད་བ། དེ་ལ་དམིགས་པ་རེད། ལྷག་པར་དུ་ང་ཚོ་བོད་ཕྲུག་ཁྱིམ་སྡེ་ནང་ཆ་བཞག་གི་ན་སྔས་མ་ང་ཚོ་སུ་ཇཱ་བོད་ཁྱིམ་ཟེར་ཡོད་རེད། ད་སུ་ཇཱ་བོད་ཁྱིམ་དེའི་ནང་ལོགས་ལ་ཡ་ཨ་ནི་ཅིག་གི་དགུང་ལོ་ཆ་ནས་བལྟས་ཡར་སླེབས་བསྡད་པ་གང་ཞིག་ལ་ཨ་ནི་ཡང་ཅིག་བོད་ཡིག་གི་མ་རྩ་ཡག་པོ་ཡོད་བསྡད་མཁན། ཡང་ཅིག་དེང་དུས་ཀྱི་སློབ་སྦྱོང་ཐོག་དམངས་ནང་བཞིན་འགྲོ་ན་ཡང་འགྲོ་ཐུབ་ཡས་ཁག་པོ་ཡོད་བསྡད་མཁན་དེ་འདྲ་ཡིན་དུས་སྐབས་ལ་ཡ་དེ་ཚོའི་གི་ཆེད་དུ་ཨ་ནི་ཁོང་ཚོ་ལ་ཡ་ཕ་གི་འཛིན་གྲྭ་12ཀྱི་ཤེས་ཚད་དང་མཉམ་པ་ང་ཚོའི་གི་ཡིག་རྒྱུགས་ལེན། ད་ག་ནང་བཞིན་ངག་རྒྱུགས་ལེན་དེ་འདྲས་ཀྱི་དོན་ཨ་ནི་ཁོ་ཕ་གི་ཅིག་ཤེས་ཚད་མཉམ་པ་ཅིག་དེ་འདྲས་ཅིག་འདུག་ན་ཨ་ནི་དེའི་རིགས་དེ་ཤར་རྒྱག་ཨ་ནི་ང་ཚོ་མཐོ་རིམ་སློབ་གྲྭ་ལ་ཡ་ད་ལྟ་ཆེད་སྦྱོང་གི་སྡེ་ཚན་ཡོད་རེད་བ། དེ་ནི་ཡར་བཅུག་གི་ཡོད་རེད། དེ་བཅུག་ཆོག་ཡས་ཀྱི་ཡང་རྒྱ་གར་དབུས་གཞུང་གི་ཁ་ས་ད་ལྟ་མ་གི་རྒྱ་གར་ཁ་ས་སྦེང་ལོར་མཐོ་སློབ་ཀྱིས་ཀྱང་འདི་ལ་ཡ་ཅིག་ངོས་ལེན་ཡོད་བསྡད་པའི་གི་གནས་སྟངས་ཆགས་འདུག་བྱས་ཙང་དེ་འདྲས་ཡིན་དུས་ག་ལ་ཡང་ཅིག་དེ་མིན་པའི་ད་ང་རང་ཚོ་ཅིག་ཡང་བཙུན་པ་དང་ཅིག་རབ་བྱུང་པ་དེ་འདྲས་ཡོད་རེད། ད་ང་ཚོ་དགོན་སྡེ་ཁག་ནས་ཡང་དེ་འདྲས་ཡང་ཅིག་སློབ་སྦྱོང་དཔེ་བྱས་ན་ད་བྱེད་འདོད་ཡོད་པ་ཡིན་ན་ཡང་ཅིག་ཡིག་ཚད་བཏང་བྱས་ནས་ཡང་སོ་སོའི་གི་ཅིག་ཤེས་ཚད་མཉམ་པ་ག་ཚོད་ཅིག་ད་འཛིན་གྲྭ་12ཀྱི་ཤེས་ཚད་མཉམ་པ་དེ་འདྲས་ཐོག་ནས་རྒྱུགས་འཕྲོད་པ་ཡིན་ན་དེའི་གོ་སྐབས་དེ་ཨ་ནི་ཅིག་ཡོད་བསྡད་པའི་གི་ཨ་ནི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད་ཟེར་བྱས་ནས་འོ་དེ་ཅིག་ཞུ་འདོད་བྱུང་རེད་བ། དེ་ནས་ད་ལྟ་ཅིག་ད་ལྟ་དེ་ང་ཚོ་ད་དཔེ་དེབ་འདི་ད་འདུག་སེ་པར་སྐྲུན་ཞུས་གནང་ཡོད་རེད་བ། རྩ་བའི་ད་དེའི་སྐོར་ཞིབ་ཕྲ་དུ་ད་ཁོང་རྣམ་པ་གཉིས་ཀྱིས་ཕལ་ཆེར་འདིར་མར་གསུངས་གནང་གི་རེད། སོ་དེ་ཡིན་དུས་ག་ལ་ད་ལྟ་འདི་ཅིག་མ་ནས་ཡང་འཛིན་སྐྱོང་ཐོག་ནས་འདི་གསུངས་འདུག་བ། ད་དཔེ་དེབ་དེ་ང་ཚོ་མར་པར་སྐྲུན་ཞུས་བྱས་ནས་ད་མང་ཚོགས་ལ་མར་ཅིག་མ་གི་ཅིག་རིན་པ་ཐོག་ནས་གནང་ཡས་ཆགས་བསྡད་ཀྱི་ཡོད་རེད་བ། སོ་དེ་ཡིན་དུས་ཡང་རིན་པ་དེ་མ་ནས་ཀྱི་ཐོག་ནས་ཆག་ཡང་ཐོག་ནས་ཨ་ནི་འདུག་ཟེར་ནས་ད་མ་འདུག་ཕུལ་གྱི་ཡིན། རོ་ཨ་ནི་ཡང་ཅིག་ཐུགས་ཕན་གསོས་པ་དེ་འདྲ་ཡོད་ན་ འདི་གཟིགས་རོགས་གནང་ཟེར་བྱས་ནས་འོ་དེ་ཅིག་ཞུ་དགོས་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཤག་སོ་དེ་ཡིན་དུས་སྐབས་ད་མཐའ་སྡོམ་དེ་ལ་ངས་ག་རེ་ཞུ་ཡས་ལབ་ན། ད་གང་ལྟར་འདི་དེ་དག་ཐམས་ཅད་ཀྱི་ད་གིན་ངས་གོང་དུ་ཞུས་ཏེ་སྐད་ཆ་གོ་རིམ་འཁྲུག་མཁན་རོགས་བྱས་སོང་དེ་དེ་ཐམས་ཅད་ལ་ད་ལྟ་གཙོ་བོ་དེ་ཨ་མ་ལྷ་སྐུ་རྗེ་བཙུན་པད་མ་མཆོག་གིས་ད་ག་ཚོད་རེད། ཆགས་སྟངས་དེ་བྱས། ཨ་ནི་ང་རའི་གི་ངོས་ནས་ག་རེ་ངོས་འཛིན་ཞུ་གི་ལབ་ན། ཨ་མ་རྗེ་བཙུན་པད་མ་མཆོག་བོད་ཀྱི་སྐད་ཡིག་ཐོག་ལ་ཡ། བཙན་བྱོལ་བོད་མིའི་གི་ད་ཅིག་བཙན་བྱོལ་གྱི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཡ། བོད་པའི་གི་སྐད་ཡིག་ཐོག་ལ་ཡ་དངོས་གནས་དྲང་གནས་ཀྱི་ཅིག་མཐུན་འགྱུར་ད་ག་ཚོད་རེད་ཤུགས་རྒྱག་མཁན་ད་གཙོ་བོ་ཅིག་ཡིན་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་ཡང་ག་འདྲ་རེད་ཞུས་པ་ཡིན་ན། དཔེ་བཤད་ན། བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭ་དེ་ཐོག་མ། ད་ལྟ་ང་ཚོ་སློབ་གྲྭ་གཞན་པ་ནང་བཞིན་གྱི་རྒྱ་གར་དབུས་བོད་སློབ་འཛིན་སྐྱོང་ཚོགས་པའི་གི་ཁོངས་ལ་རེད། བོད་ཕྲུག་ཁྱིམ་སྡེ་ཐོག་མ། ད་དེ་དུས་ང་ཚོ་བུ་གསོ་ཁང་ཞུ་གི་ཡོད་རེད་བ། ཁོ་ཚོས་གི་མཐུན་འགྱུར་བྱས་ནས་བྱེད་ཀྱི་ཡོད་རེད། ཨ་ནི་མ་ནས་སློབ་སྤྱི་རེད་དགེ་ཆེ་རེད་ཚང་མ་རྒྱ་གར་དབུས་གཞུང་ནས་བཏང་ཡོང་གི་ཡོད་རེད། བྱས་ཙང་རྒྱ་གར་དབུས་གཞུང་ནས་ཡར་བཏང་ཡོང་དུས་ག་ལ་ཨ་ནི་དེའི་གི་ཅིག་ག་རེ་མ་གི་བསླབ་གཞི་ག་རེ་ཡོད་པ་གཞིར་བཟུང་དང་མ་གཏོགས་ང་ཚོའི་གི་རང་དབང་ཐོག་ནས་ཞེ་པོ་ཞེ་པོ་ཅིག་རྐྱང་ས་དེ་ཚོ་མེད་དུས་སྐབས་ལ་ཨ་ནི་དེ་དུས་ཨ་མ་ལགས་ཀྱིས་ད་དེའི་གི་གནད་འགག་དེ་མཁྱེན་བྱས་བྱས་ཙང་རྒྱ་གར་དབུས་གཞུང་གི་ཨ་ནི་རོགས་རམ་མི་དགོས་དེ་ང་རང་ཚོ་རང་གི་ཚོགས་པ་རང་སྐྱོང་བྱེད་ཀྱི་ཟེར་དེ་ཞུས་བྱས་ནས་ཨ་ནི་ཚུར་ཟུར་དུ་འདོན་བྱས་བྱས་ནས་ཨ་ནི་ད་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭ་དེ་ཨ་ནི་ཅིག་ཡོད་རེད་བ། ཅིག་ནམ་དུས་ཀྱི་འཛིན་གྲྭའི་གི་ཅིག་བསླབ་གཞི་ཙམ་མ་ཡིན་པའི་གི་ཨ་ནི་ཅིག་གི་ཕ་གི་ད་ལྟ་ང་ཚོ་བོད་ལྗོངས་ང་ཚོ་ཕ་ཡུལ་ཟེར་ཡོད་རེད། ད་ག་ནང་བཞིན་གྱི་བོད་ཀྱི་ད་དེ་འདྲའི་མང་པོ་ཞེ་པོ་ཅིག་ང་ཚོ་ཕ་གི་བོད་ཀྱི་ཉིན་མོ་ཟེར་ཡོད་རེད། བོད་ཀྱི་ཟླ་བ་ཟེར་དེ་ད་དེ་འདྲའི་ཅིག་བོད་པའི་གི་ཐོག་ལ་ཡ་ཅིག་གཞོན་སྐྱེས་ཚོ་ལ་སློབ་སྦྱོང་བྱེད་ཡས་ཀྱི་དེ་འདྲའི་འོ་ད་དེ་འདྲའི་ཐོག་ནས་ཨ་ནི་ད་ང་ཚོ་རང་དབང་ཐོག་ནས་བྱེད་རག་ཡ་ས་དེ་ཚོ་གི་གོ་སྐབས་ཅིག་འདུག་སེ་རག་འདུག་རེད་བ། དེ་ནི་80ནང་ལོར་ད་རྣམ་པ་ཚོ་མཁྱེན་མཁྱེན་རེད་བ། ཅིག་ད་ལྟ་ང་ཚོ་དེ་ཁ་སོག་རེད། ཅིག་དམའ་རིམ་གྱི་འཛིན་གྲྭ་དེ་ཚོ་རྨང་གཞི་དེ་ཨ་ནི་ཅིག་ཕ་གི་ད་བོད་ཡིག་ནང་ལོགས་ལ་ཁ་སོག་རེད། འདི་ད་ཨ་མ་ལགས་ཀྱི་དགོངས་གཞི་གཙོ་བོ་དེ་ཆགས་འདུག་ཡོད་རེད། ད་སྐད་ཡིག་མ་གི་ཅིག་ག་སོག་རེད། དམའ་རིམ་དེ་ཨ་ནི་ཅིག་སོ་སོའི་སྐད་ཡིག་དེ་མ་རྩ་ཡག་པོ་ཡོད་པ་ཡིན་ན་དེ་ནས་ཡང་ཅིག་སྐད་ཡིག་དེ་ཚོ་ཅིག་ཡག་པོ་ད་དེའི་གི་ཆགས་དང་མ་ཆགས་ད་ཨ་མ་ལགས་ཀྱི་དགོངས་གཞི་ཆེན་པོ་ཡོད་རེད། དེ་འདྲ་ཅིག་དགོངས་གཞི་ཐོག་ནས་ཨ་ནི་དེ་ང་ཚོ་ག་སོག་རེད། ཚེ་རིང་རྔ་བ་མེ་འདབ་ཀྱིས་ཨ་ནི་སློབ་ཚན་བཟོས་ཏེ་བཟོས་རེད་བ། ད་དེ་དང་པོ་དེ་ང་ཚོ་བོད་ཕྲུག་ཁྱིམ་སྡེ་རང་གིས་བྱེད་དགོས་རེད། དེ་ནས་རྗེས་ལ་ཡང་མི་དེ་ཨ་ནི་བཀའ་ཤག་ལ་འདུག་བཀའ་བློན་ལ་ཕེབས་པ་ཡིན་ཙང་ཨ་ནི་ག་སོག་རེད། ད་ཤེས་རིག་བཀའ་བློན་དུ་གནང་པའི་དེའི་དུས་ཡུན་ཐུང་ཐུང་ཙམ་གནང་ཡོད་མ་རེད་དེ། ཡིན་ན་དུས་ཡུན་ཐུང་ཐུང་དེའི་གི་ནང་ལོགས་ལ་ཡ་ཨ་ནི་ད་རྒྱ་བལ་འབྲུག་གསུམ་ནུས་མཁན་གྱི་ཨ་ནི་བོད་ཀྱི་སློབ་ཕྲུག་ཚང་ག་སོག་ད་སློབ་གྲྭ་ཚང་མའི་གི་གཞི་རིམ་འཛིན་གྲྭ་ལྔ་པའི་མེ་འདབ་ལ་ཡ་ཨ་ནི་ཅིག་ད་ལྟ་བོད་ཡིག་གི་ཐོག་ལ་སློབ་ཁྲིད་བྱས་ཏེ། འོ་དེ་དུས་ཨ་མ་ལགས་ཀྱིས་ཨ་ནི་སྐུ་ལས་ཀྱང་ཤུགས་སྐྱོན་བྱས་བྱས་ནས་འདི་འདྲས་ཅིག་ཆགས་བསྡད་པའི་གནས་སྟངས་ཆགས་བསྡད་ཡོད་རེད་བ། སོ་དེ་ཡིན་དུས་སྐབས་ལ་ཅིག་གང་ལྟར་དངོས་བྱུང་བརྒྱུད་གསུམ་ནས་ཨ་ནི་བོད་ཀྱི་སྐད་ཡིག་གི་དེ་ད་ལྟ་མཐོ་རིམ་སློབ་གྲྭ་བར་དུ་ཅིག་སླེབས་པའི་བར་དུ་ཡོད་རེད་བ། དངོས་གནས་དྲང་གནས་ཀྱི་ཅིག་གི་དགོངས་པ་ཆེན་པོ་དང་འོ་དེ་འདྲས་བཞེས་བྱས་ནས་དེ་འདྲས་ལ་བརྟེན་ནས་ཨ་ནི་གྲུབ་འབྲས་ཅིག་བྱུང་བཞག་པ་རེད་ཟེར་བཞིན་དེ་རིང་ངས་ད་ག་སེ་གོ་སྐབས་ཟིན་པའི་ཐོག་ནས་ཨ་ནི་རྣམ་པ་ཚོ་ཞུ་ཡས་ཡིན། ཐུགས་རྗེ་གནང་། རྣམ་པ་དུས་ཚོད་བཏང་གནང་བ་བཀའ་དྲིན་ཆེ།